ལྷན་རྒྱས་སྐུ་ཁམས་བཟང་། ཟླ་བ་སྔོན་མ་དེ་ཕྱི་ཟླ་11གི་ནང་ལ་གནས་མཆོག་རྡོ་རྗེ་གདན་དུ། སྐབས་དྲུག་པའི་དགེ་བཤེས་མའི་བསླབ་པ་མཐར་སོན་གྱི་བཙུན་མ་བདུན་དང་། ཞྭ་དཀར་གཡུང་དྲུང་བོན་གྱི་བཙུན་དགོན་རཏྣ་སྨིན་གླིང་དུ་སྐབས་གཉིས་པའི་གཡུང་དྲུང་བོན་གྱི་དགེ་བཤེས་མ་བསླབ་པ་མཐར་སོན་གྱི་བཙུན་མ་ལྔ་བཅས། སོ་སོ་ལ་ཡང་དགེ་བཤེས་མའི་གི་མཚན་གནས་ཕུལ་ཡོད་པ་རེད། དེའི་ཁོངས་ནས་ད་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་དེའི་ཐོག་ལ་ཡང་དགེ་བཤེས་མ་བློ་བཟང་ཆོས་སྒྲོན་ལགས་དང་གཡུང་དྲུང་བོན་གྱི་དགེ་བཤེས་མ་བརྩོན་འགྲུས་བཟང་མོ་ལགས་རྣམ་གཉིས་དང་ལྷན་དུ་དགེ་བཤེས་མའི་བར་གྱི་མི་ཚེ་གི་འགྲུལ་བཞུད་རེད། ད་ག་ནང་བཞིན་གྱི་མྱོང་བ་ཁག་ཅིག་གི་ཐད་ལ་ཡང་གླེང་མོལ་ཞུ་གི་ཡིན། ཁོང་རྣམ་གཉིས་དྲ་ཐོག་ནས་མཉམ་ཞུགས་གནང་གི་ཡོད། ཐོག་མ་འདི་ལ་ཡང་དགེ་བཤེས་མ་གཉིས་ལ་ང་ཚོའི་བཅར་འདྲིའི་ལས་རིམ་ཐོག་ཕེབས་པར་དགའ་བསུ་དང་འཚམས་འདྲི་ཞུ་གི་ཡིན། ད་དང་ཐོག་དངོས་སུ་བཅར་འདྲིའི་ལས་རིམ་དབུ་འཛུགས་མ་ཞུས་གོང་ལ་ཡང་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་དམིགས་བྱས། ཨ་ནི་དགེ་བཤེས་མ་གཉིས་ཀྱི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་དང་། ཨ་ནི་ད་ལྟ་དང་པོ་དེ་དགེ་བཤེས་མ་བློ་བཟང་ཆོས་སྒྲོན་ལགས་དུ་ངོ་སྤྲོད་ཕིགས་གནང་རོགས་གནང་། ཨ་ནི་དེའི་རྗེས་ལ་ད་ལྟ་དགེ་བཤེས་མ་གཡུ་འབྲུག་མཚོ་མོ་ལགས། ལགས་སོ། ཨ་ནི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསན་གཟིགས་གནང་མཁན་ཡོངས་ལ་ཡང་ཨ་ནི་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཆབས་ཅིག་ཏུ་ཡང་ཨ་ནི་ངའི་སྐྱེས་ཡུལ་འདྲ་བོ་དེ་ལྷ་ས་མལ་གྲོ་གུང་དཀར་ཨ་ནི་རྒྱང་མོ་ཤང་ནས་ཡིན། ཨ་ནི་ང་དེ་ལ་ཡང་1999ནས་ཨ་ནི་རྒྱ་གར་ཚུར་འབྱོར་ནས་ཨ་ནི་བཙུན་དགོན་སྒྲོལ་མ་གླིང་ལ་ཡང་ཨ་ནི་སློབ་སྦྱོང་གི་བྱེད་ཡག་གི་ཨ་ནི་འགོ་ཐོག་མ་དེ་ནས་བཙུགས་ཡིན་ཞུ་ཡ་ཡིན། ད་དེ་ནས་དེ་བརྒྱུད་རིམ་དེ་བརྒྱུད་ནས་ཨ་ནི་ད་ལྟ་སྐབས་ཐེངས་དྲུག་པའི་ཨ་ནི་དགེ་བཤེས་མའི་ཨ་ནི་དེ་སྐབས་སུ་ད་ལྟ་དེ་དགེ་བཤེས་དེ་ཐོག་མ་དེ་ཆགས་ཡོད་ལ། ཨ་ནི་ཐོག་མ་འདི་ལ་ཨ་ནི་སྤྱི་ནོར་གོང་ས་ཆེན་པོ་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་གུས་ཕྱག་སྔོན་དུ་གཏོང་བའི་ཐོག་ཨ་ནི་དྲ་ཚིགས་འདིར་མཉམ་ཞུགས་གནང་མཁན་གྱི་ཨ་ནི་གསར་འགོད་པ་ངག་དབང་བྱང་ཆུབ་ལགས་དང་ཨ་ནི་དགེ་བཤེས་མ་ལགས་གཉིས་གཙོས་པའི་ཨ་ནི་དྲ་ཚིགས་འདིར་གསན་གཟིགས་གནང་མཁན་ཚང་མ་ཡོངས་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་དང་ད་ང་རང་གི་ངོ་སྤྲོད་མདོར་བསྡུས་ཅིག་ཞུ་བ་ན། ཨ་ནི་ང་རང་ད་ལྟ་དོལ་པོ་རྡོ་རྟ་རབ་ཞེས་པའི་ཡུལ་ལྗོངས་དེར་ཨ་ནི་སྲིབ་ཕྱོགས་ཡང་དགོན་དད་འདུན་ཕུན་ཚོགས་གླིང་གི་བླ་བྲང་དུ་ཨ་ནི་སྤྱི་ལོ་1985 ཟླ་བ་དྲུག་པའི་ཚེས་5ཉིན་ཨ་ནི་ཕ་ཡང་སྟོན་གཡུང་དྲུང་བླ་མ་གཡུང་དྲུང་དང་མ་སྐྱ་མ་གཉིས་ཀྱི་བུ་ཕྲུག་ཏུ་བཙས་ནས་བཟུང་ཨ་ནི་འཚར་ལོངས་དང་བཅས་ལོ་22བར་དུ་ཨ་ནི་དོལ་པོ་དེ་ག་རང་དུ་གནས་སྡོད་བྱས་པ་ཞིག་ཡིན། དེ་ནས་ཨ་ནི་2005ཡི་ལོ་ལ་ཨ་ནི་ད་ག་ལ་བ་སྔོན་བསགས་བསོད་ནམས་དང་ད་ལྟའི་གི་སྔོན་བསགས་ཀྱི་ལས་སྔོན་གྱི་ལས་དབང་དང་ད་ལྟའི་བསོད་ནམས་གཉིས་ཀྱི་རྐྱེན་གྱིས་ཨ་ནི་རྒྱ་གར་འཕགས་པའི་ཡུལ་དུ་ཨ་ནི་བོན་གྱི་གདན་ས་ཆེན་པོ་དཔལ་གཤེན་བསྟན་སྨན་རི་གླིང་དུ་ཨ་ནི་སྨན་རིའི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་གི་སྐུ་མདུན་དུ་ཨ་ནི་འབྱོར་ནས་ཨ་ནི་དམ་པ་ཉིད་ཀྱི་ཞབས་རྡུལ་སྤྱི་བོར་བླངས་ཏེ་ཨ་ནི་སྐྲ་བཞར་ལུས་གོས་བྱས་ནས་ཨ་ནི་བཙུན་དགོན་རཏྣ་སྨིན་གླིང་གི་སྒྲིག་ཁོངས་དུ་ཞུགས་བསྡད་པའི་ཨ་ནི་འདི་འདྲ་ཞིག་ཡིན་ལགས། རྣམ་པ་གཉིས་ཀྱིས་འདུག་ངོ་སྤྲོད་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ད་ད་ལྟ་དང་པོ་འདི་ལ་ཡང་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། དགེ་བཤེས་མ་ཞེས་པའི་གི་ད་མཚན་གནས་ཅིག་ཡོད་རེད་བ་ལགས། ད་རྣམ་པ་གཉིས་ལྟ་བུ་ཆ་མཚོན་པ་ཡིན་ན་དགེ་བཤེས་མ་གི་མཚན་གནས་དེ་འདི་ལོའི་གི་ཕྱི་ཟླ་11ནང་ལོགས་ལ་ཡ་འདུག་དགེ་བཤེས་མ་གི་མཚན་གནས་བཞེས་ཡོད་རེད། དགེ་བཤེས་མ་གི་མཚན་གནས་བཞེས་པའི་སྐབས་སུ་ཡ་ཨ་ནི་ཚོར་བ་འདྲ་བོ་ཞིག་ག་འདྲ་བྱུང་སོང་། ཨ་ནི་སྤྱི་བཏང་གི་ད་དགེ་བཤེས་མ་ལབ་ཡ་གི་མཚན་གནས་དེ་ག་ཚོད་ཅིག་རིན་ཐང་ཆེན་པོ་ཆགས་ཀྱི་ཡོད་ན། དགེ་བཤེས་མ་དེ་ད་སོ་སོའི་གི་ཚོར་བ་ཉམས་མྱོང་འདྲ་བོ་ཅིག་ཞུས་པ་ཡིན་ན། ཨ་ནི་ཐོག་མར་ཡ་ཨ་ནི་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཨ་ནི་འདུག་སེ་སློབ་སྦྱོང་དང་དེ་འདྲ་གི་གོ་སྐབས་རག་ཨ་ནི་དེ་དང་ཆབས་ཅིག་ཏུ་ཡ་ཨ་ནི་ད་ལྟ་བཙུན་མའི་ལས་འཆར་གྱི་ངེས་སྟོན་པ་ཨ་ནི་བཀའ་ཟུར་ལྕམ་སྐུ་རིན་ཆེན་མཁའ་འགྲོ་མཆོག་དང་། ཨ་ནི་བོད་གཞུང་ཆོས་རིག་ལས་ཁུངས་བཅས་ཀྱི་ཨ་ནི་ཐུགས་རྗེ་བཀའ་དྲིན་ལ་ཡང་བརྟེན་ནས་ཨ་ནི་འདི་འདྲ་སེ་སློབ་སྦྱོང་གི་གོ་སྐབས་འདི་འདྲ་ཅིག་རག་ཨ་ནི་ད་ལྟ་དངོས་སུ་ད་སོ་སོ་སློབ་སྦྱོང་དེ་ག་བྱས་པའི་བརྒྱུད་རིམ་དེའི་རྗེས་ལ་ཡང་ཨ་ནི་ད་ལྟ་དེ་དགེ་བཤེས་མ་འདྲ་སེ་མིང་གྲགས་འདི་ཐོག་མར་ཨ་ནི་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་དེ་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་ད་དགོངས་པ་དེ་ཚུལ་བཞིན་ཅིག་གྲུབ་ཐུབ་སོང་ཨང་བསམ་པའི་ཨ་ནི་དགའ་ཚོར་འདྲ་བོ་བྱུང་ལ། ཨ་ནི་གྲུབ་པའི་མཆོད་པ་ཅིག་ཆགས་སོང་བསམ་བསམ་ཅིག་འོ་དེ་འདྲ་རེ་ཅིག་ཚོར་བ་ཅིག་བྱུང་། ཨ་ནི་སྤྱིར་བཏང་དེ་ཐོབ་ནས་སོ་སོ་གི་ཞུ་ཅིག་ཨ་ནི་ཧང་སང་ཡ་དགའ་འདྲ་བྱེད་ཡ་དེ་ཡོད་མ་རེད། ཡིན་ན་ལ་སོ་སོའི་དམིགས་ཡུལ་གྱི་གཞི་བཟུང་ནས་ཨ་ནི་སློབ་སྦྱོང་དེ་ཏོག་ཙམ་མཐར་ཕྱིན་པ་རེ་བྱས་ནས་ཨ་ནི་དེ་འདྲ་དགེ་བཤེས་བཏང་ཡ་ཅིག་འདྲ་སེ་ད་ ལྟ་དེ་འདྲའི་གོ་སྐབས་ཅིག་དེ་འདྲའི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་འདྲ་བྱུང་བ་རེད། དེ་གཟེངས་རྟགས་འདི་ད་གལ་ཆེན་པོ་ཞེ་པོ་ཆགས་དགོས་པ་རེད། སྤྱིར་བཏང་ནས་བྱས་ན་ང་ཚོ་ལ་ཡ་ཐོག་སེ་མིང་གཅིག་གིས་ད་གལ་ཁྱད་པར་ཞེ་པོ་ཅིག་དེ་འདྲས་སུ་བཟོ་ཡ་ཡོད་མ་རེད། ད་སྤྱི་ཚོགས་གནས་སྟངས་དང་བསྟུན་ནས་ཨ་ནི་མིང་འདི་འདྲས་ཅིག་སོ་སོ་དེ་ཡོད་དུས་ད་ཅིག་སོ་སོ་གིས་དཀའ་ལས་བརྒྱབ་ནས་ད་ཉིན་མཚན་དུས་དྲུག་ཏུ་དཀའ་ལས་བརྒྱབ་ནས་ཨ་ནི་འོ་དེ་འབྲས་བུ་དེ་ད་འབུར་དུ་ཐོན་ནས་ཚུར་ཨ་ནི་སྤྱི་ཚོགས་སྒང་ལ་ཡ་གང་ཡིན་ན་ད་སྤྱི་ཚོགས་ཀྱི་འགྲོ་སྟངས་བྱས་དེའི་སྒང་ལ་ཡ་ཨ་ནི་སོ་སོ་སྒེར་ལ་དེ་གལ་ཞེ་པོ་ཅིག་འདྲས་གལ་མ་རེད། དེ་ལས་ཡིན་ན་ལས་སྤྱི་ཚོགས་གནས་སྟངས་དང་དཔག་པའི་ཨ་ནི་དེའི་སྒང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དེ་ཚོ་ང་ཚོ་བཙུན་མ་ཚོས་ཨ་ནི་ཚུལ་བཞིན་དུ་སྒྲུབ་ཀྱི་ཡོད་པའི་ཨ་ནི་རྣམ་པ་འདྲ་བོ་ཅིག་འདྲས་མཚོན་གྱི་རེད་བསམ་བསམ་ཞིག་དྲན་འདུག་འོ་འདི་བྱས་ནས་ཨ་ནི་དེ་ཚེ་གལ་ཆེན་པོ་བརྩི་གི་ཡོད་འདྲ་ཞུ་ཡ་ཡིན་ལགས། ལགས་སེ། དགེ་བཤེས་མ་བརྩོན་འགྲུས་བཟང་མོ་ལགས། ལགས་སོ། ཨ་ནི་ད་ང་རང་གིས་ཅིག་དགེ་བཤེས་མའི་མཚན་གནས་འདི་ཐོབ་ནས་ཨ་ནི་ཚོར་སྣང་འདྲ་བོ་ཅིག་ཞུས་པ་ན་ཅིག་ད་བརྗོད་དུ་མེད་ཅིག་བཤད་མི་བཤད་ཡས་ཀྱི་ཅིག་མ་ཤེས་པ་འདྲ་བོ་དགའ་སྣང་ཅིག་སླེབས་འདུག་གང་ཡིན་ཟེར་ན་ཅིག་ནམ་རྒྱུན་སྐྱེས་པ་མོ་ཞེས་པ་དེ་ཨ་ནི་ཅིག་ཧ་ཅང་གི་ཅིག་ང་རང་ཚོ་ཕ་ཡུལ་ཕྱོགས་འདྲ་བོ་ཅིག་ཡིན་ན་ཅིག་ནང་ལས་རྐྱང་རྐྱང་ལས་ཨེ་འདྲ་བྱས་ན་ཅིག་ཏོག་ཙམ་སྐྱོ་བོ་འདྲ་བོ་ཅིག་ཡིན་དུས་ད་ལྟ་ད་བུད་མེད་གཞན་དང་མི་འདྲ་བ་སོ་སོ་ད་གྲྭ་ས་འདི་ལ་ནི་རབ་ཏུ་བྱུང་ནས་ནི་ད་གཡུང་དྲུང་གི་བོན་དང་མཇལ་ནས་ནི་མདོ་སྔགས་སེམས་གསུམ་ལ་ཉམས་ལེན་བྱས་ནི་དེ་དང་ལོ་གྲངས་12་13་གྱི་རིང་ལ་ནི་མདོ་སྔགས་སེམས་གསུམ་ལ་ཉམས་ལེན་བྱས་ནི་དེ་ག་ནང་བཞིན་གྱི་ད་ཅིག་ཚོགས་དང་བྱེ་བྲག་རྒྱུགས་སྤྲོད་ལ་སོགས་པ་དེ་འདྲའི་བྱས་ནས་ཅིག་ཚད་དུ་མེད་པ་ཞིག་ཡར་ལ་སྒང་ནས་འགྲོ་ཨེ་འདྲ་བྱེད་དུས་ཨ་ནི་ཅིག་ད་ཚོར་བ་འདི་ག་ལ་ད་འདི་འདི་ག་ཡོད་པ་ནང་བཞིན་ཕྱི་ལོགས་སྟོན་ཐུབ་མི་འདུག་དེ་འདྲ་ཡི་དགའ་ན་དགའ་བ་དང་ཚོར་སྣང་དེ་འདྲ་ཞིག་ཡོང་གི་འདུག་ལ་ནི། ཨ་ནི་ད་རིན་ཐང་འདྲ་བོ་དེ་ག་ལ་ནི་ད་ང་རང་གི་ཅིག་མི་ཚེ་ཧྲིལ་བོ་གཅིག་གི་ནང་ལས་ཅིག་ད། དགེ་བཤེས་མའི་གི་མཚན་གནས་དེ་ཐོབ་པ་འདི་ལས་ལྷག་པ་ད་གཞན་པ་ཐོབ་ཡས་མེད་པ་དེ་འདྲ་ཞིག་ཚོར་གྱི་འདུག་ལགས། དགེ་བཤེས་མ་རྣམ་པ་གཉིས་ད་དང་པོ་དེ་ད་ལྟ་དགེ་བཤེས་མ་བློ་བཟང་ཆོས་སྒྲོན་ལྟ་བུ་ཆ་མཚོན་པ་ཡིན་ན་ནི་1999་ལོ་ལ་ད་རྡ་ས་ལ་ཕེབས་བྱས་ནི་བཙུན་དགོན་ལ་བཙུན་དགོན་སྒྲོལ་མ་གླིང་ལ་དུ་སྒྲིག་ཁོངས་སུ་འཛུལ་ཞུགས་གནང་དེ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་ཐོག་མར་འཛུལ་དུས་ཙམ་པ་ལ་ཅིག་ལོ་ག་ཚོད་ཡིན་ན་ཡང་ཅིག་གནས་སྟངས་དང་རྒྱུ་མཚན། ག་འདྲའི་འདྲ་བོ་ཅིག་ལ་བརྟེན་ནས་ད་ཅིག་བཙུན་མ་ནང་ལ་ཡར་དུ་སྒྲིག་ཞུགས་གནང་བ་ཡིན་ན། ཐོག་མར་ད་བོད་ནས་ཚུར་ཡོང་དུས་ཏོག་ཙམ་ད་སོ་སོ་དང་ནས་བའི་དཀའ་ངལ་མང་པོ་ཞིག་གི་དབང་ནས་ཚུར་དེ་རྒྱ་གར་ཚུར་ཡོང་ནས་དང་པོ་སློབ་གྲྭ་འགྲོ་བ་འཆར་གཞི་རེ་བྱས་ཨ་ནི་ཡིན་ན་ལས་སོ་སོའི་ལོ་དང་བྱས་ད་སོ་སོ་གི་འདི་བྱས་ནས་ཨ་ནི་སོ་སོ་དེ་བཙུན་དགོན་སྒྲོལ་མ་གླིང་ལ་ཡང་འཛུལ་ཡག་གི་ཨ་ནི་ཐབས་ཤེས་འདྲ་བོ་བྱས་ནས་ད་ལྟ་དེ་ཨ་ནི་འོ་ཏོག་ཙམ་སྒྲིག་སུ་ཚུད་ཨ་ནི་སོ་སོ་དེ་ནས་ད་གང་ཡིན་ཟེར་ན་ད་སློབ་སྦྱོང་ཐོག་མར་ད་ཨེ་འདྲ་ཟེར་སོ་སོའི་སློབ་སྦྱོང་ཨེ་འདྲ་བྱས་ནས་ཡར་མཐར་ཕྱིན་ཡག་ད་དེ་འདྲའི་རེ་བ་ཟེར་གང་ཡང་མེད། གང་ཡིན་ཟེར་ན་སློབ་སྦྱོང་དེ་ཐོག་མར་འགོ་བཙུགས་དུས། དེ་དུས་སྐབས་དེ་དུས་ལོ་འདྲ་བོ་ཆ་བཞག་ན་28་སླེབས་ཚར་རེད། ད་སོ་སོའི་ད་ལོ་ཆུང་དུས་ཀྱི་ད་ག་བློ་རིག་བཀྲ་བའི་སྐབས་ལ་ཡ་དུས་ཚོད་མང་པོ་ཞིག་ཐོག་སུ་བཏང་ཚར་ར། ཨ་ནི་གཞི་ནས་དེ་ནས་འགོ་བཙུགས་ད་ངས་འདྲ་སི་མཐར་ཕྱིན་པ་དེ་ཡོང་གི་རེད་བསམ་བསམ་ཡང་མ་བྱུང་ལ། འཁྱོལ་གི་མ་རེད་བསམ། ད་དེ་ནས་ལོ་གཅིག་གཉིས་འདྲ་བ་སློབ་སྦྱོང་བྱས་འདྲ་འདྲ་བ་ཅིག་ད་ད་དགེ་བཤེས་དེ་ག་བ་ག་བ་བསམ་ཡུལ་ཁོ་ར་ཡོད་མ་རེད། ཨ་ནི་དེ་འདྲ་ཡིན་དུས། སོ་སོ་དེ་སློབ་སྦྱོང་ད་གོ་སྐབས་ཡག་པོ་ཞིག་རག་ད་ང་ཚོ་དེ་ལ་རྐུབ་བཀྱག་སོ་སོས་སྦྱོང་པ་ཡིན་ན་ཨ་ནི་དགོན་པ་ལ་ཡ་ད་ད་ལྟ་བཙུན་མའི་ལས་བྱ་འོག་ལ་ད་ཨ་ནི་དགེ་བའི་བཤེས་གཉེན་རྣམ་པའི་ཐུགས་རྗེ་བཀའ་དྲིན་ལ་ཨ་ནི་གཙོ་བོ་ནི་སྐྱབས་མགོན་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད་བ། ང་རང་ཚོ་ཐོག་འཚོ་གནས་ཐུབ་པ་དེ་ཨ་ནི་འོ་འདི་འདྲ་ཡིན་དུས། དེའི་སྐབས་སུ་མཐུན་རྐྱེན་ཨེ་འདྲས་ཟེར་ས་སོ་སོས་སྦྱང་ཐུབ་པ་ཡིན་ན་མཐུན་རྐྱེན་ག་རེ་ཡིན་ན་ཡོད་རེད། ཨ་ནི་སློབ་ཚན་ཡིན་ན་ཁག་དྲུག་ཨེ་འདྲས་སྦྱང་ཡ་ཡོད་རེད། ཡིན་ན་ལས་ཨ་ནི་སོ་སོ་ནང་ཆོས་གཙོ་བོ་བྱས་ནས་ད་འདི་དགེ་བཤེས་ཀྱི་ལམ་འགྲོ་དུས་ནང་ཆོས་གཞུང་ཆེན་དེ་གའི་འགྲོ་ཡ་རེད་བ་ལ། ཨ་ནི་འོ་དེ་འདྲ་ཡིན་དུས་ཨ་ནི་སོ་སོ་དེ་ནས་སྦྱང་བརྩོན་བྱས་འོ་དེ་འདུན་པ་འདྲ་བོ་ཞིག་སླེབས་ནས་ཨ་ནི་འོ་འདི་འདྲ་བྱས་ད་ལྟ་དེ་འདྲ་ཞིག་སྐལ་བ་བཟང་པོ་རེ་དེ་འདྲ་ཞིག་བྱུང་སོང་ཞུ་ཡ་ཡིན་ལ། ལོ་28་ནས་ཨ་ནི་གཞི་ནས་འགོ་བཙུགས་ཡིན་ལ། དགོན་པ་ལ་སླེབས་དུས་གཞི་ནས་ཨ་ནི་སོ་སོ་བོད་ཡིག་ཀློག་སྟངས་དེ་ཤེས་ཀྱི་ཡོད་རེད་དེ་ལས་འབྲི་ཡ་དེ་འདྲ་བྱས་ཤེས་ཀྱི་ཡོད་མ་རེད། ཨ་ནི་གཞི་ནས་འོ་དེ་ནས་ཏོག་ཙམ་ད་དགོན་པ་ནས་ཏོག་ཙམ་ད་སྦྱངས་ནས་འོ་དེ་འདྲ་དེ་འདྲ་ཅིག་ལ་སླེབས་སོང་ཞུ་ཡ་ཡིན་ལ། ང་རང་ལོ་22་ཀྱི་སྟེང་ལ་ནི་ཨ་ནེ་བྱས་པ་ཡིན། ཨ་ནི་ང་ཨ་ནེ་བྱེད་དགོས་རྒྱུ་མཚན་འདྲ་དམིགས་བསལ་ཅིག་ངེས་འབྱུང་སྐྱེས་ནས་འདི་འདྲས་ཅིག་བྱས་འདོད་པ་གང་ཡང་མ་ཡིན། ཆུང་ཆུང་ནས་ཡ་ལས་སྤྱིར་བཏང་ཨ་ནེ་བྱེད་འདོད་དང་ཆོས་ཕྱོགས་ལ་ཅིག་དགའ་བོ་འདྲ་བོ་དེ་འདྲ་ཡོད། ཨ་ནི་ཆུང་ཆུང་ནས་ཕ་མ་འདི་ཚོ་ལ་ནི་ཆོས་ཅིག་ཨ་ནེ་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ལ་ཡིན་ནའང་ཕ་མ་ལ་ཡ་དེ་ཨ་ནི་ཅིག་གཅེས་འཛིན་གྱི་དབང་གིས་བཏང་མ་སོང་ར། ཨ་ནི་ཕྱིས་སུ་ཨ་ནི་ཕ་མ་འདི་ཚོ་ཨ་ནི་ཞིང་ལ་གཤེགས། ཨ་ནི་སོ་སོ་རང་ཉིད་ཡང་ཨ་ནི་ན་ཚོད་ལེབས་ནས་ཨ་ནི་ ཡང་སྤུན་ཀྱག་དང་གཅེན་པོ་ལ་སོགས་དེ་ཚོ་ལ་ཨ་ནི་ཞུ་བ་བརྒྱབ་ནས་ཨ་ནི་ད་ང་ཨ་ནི་བྱེད་འདོད་འདུག་འགྲོ་ན་འགྲིག་གི་རེད་པས་ཞུ་དུས་ཁོ་ཚོ་གནང་བའི་ནང་མ་ལ་ཨ་ནི་གནང་བ་ཐོབ་སོང་། ཨ་ནི་འདི་བྱས་ནས་ཨ་ནི་དེ་འདྲ་ཞིག་རེད། ལགས་སེ། ཨ་ནི་ད་ལྟ་དེ་ངེད་ཀྱི་དགེ་བཤེས་མ་བརྩོན་འགྲུས་བཟང་མོ་ལགས་ལ་ཡང་དེ་ཉིད་དེ་བཀའ་འདྲི་ཞུ་གི་ཡིན། ད་དགེ་བཤེས་མ་གི་མཚན་གནས་བཞེས་དུས་ཙམ་པ་ལ་ད་ད་ལྟ་དོལ་པོ་ནང་གི་ད་ཡུལ་མི་རེད་བ་ལ་ཁོང་རྣམ་པ་ཚོས་ཀྱི་ངོས་ནས་ད་དགའ་བསུ་དང་འབྲེལ་བྱས་ཨ་ནི་ཅིག་རེ་བ་དང་དེ་འདྲ་ཅིག་ཏན་ཏན་སྐྱོན་གྱི་ཡོད་ཀྱི་རེད། ཨ་ནི་ཁོང་རྣམ་པ་ཚོས་ཀྱི་རེ་བ་དང་དེ་ཚོ་འགྲུབ་བསམ་པའི་གི་ཡང་ཅིག་ཐུགས་སྣང་དེ་འདྲ་ཡོད་ན། ལགས་སོ། ད་ཡུལ་མི་འདི་ཚོ་ད་སྤྱིར་བཏང་ཡུལ་མི་རྒྱ་ཆེན་པོ་དེ་དམིགས་བསལ་དེ་འདྲའི་ད་དགེ་བཤེས་ཡ་ཐོན་པའི་སྐབས་དུ་ལས་འབྲེལ་བ་དམིགས་བསལ་མ་བྱུང་། དེ་ཡིན་ན་ད་ང་རང་ཚོའི་ནང་མི་དང་སྤུན་མཆེད་དེ་ཚོ་གི་ཨ་ནི་ཅིག་རེ་བ་ད་ཁོ་ཚོ་དཔེ་དགེ་བཤེས་ཀྱི་ཅིག་དགེ་བཤེས་ཤིག་བཞེས་ཡོང་དུས་ཁོ་ཚོ་དཔེ་དགའ་སྣང་དང་དེ་འདྲ་འདུག་ཨ་ནི་ཁོ་ཚོ་གི་རེ་བ་དེ་ནི་དམིགས་ད་དེ་འདྲ་རེད་ཤག་ད་དུང་ཡང་ཨ་ནི་ད་གདན་ས་འདི་ལ་ཨ་ནི་བསྟན་པའི་ཞབས་ཕྱི་ཕུལ་ཡས་དང་སྒོམ་ཉམས་ལེན་ལ་སོགས་དེ་འདྲ་བྱེད་ཡས་ཀྱི་རེ་བ་རེད་ཤག་འདི་ད་ནི་ང་རང་ཐུབ་ས་རེད་ཟེར་ཞུ་ཡས་ཡིན་ལགས། ལགས་སེ། ད་ལྟ་འདི་དང་འབྲེལ་བྱས་ངེད་འདི་ཅིག་བིག་ཅིག་བཀའ་འདྲི་ཞུ་ན། ཨ་ནི་བློ་བཟང་ཆོས་སྒྲོན་ལགས་ཀྱི་ངོས་ནས་ཅིག་ཆོས་ལབ་ན་ད་ང་ཚོ་ཅིག་ནང་དོན་རིག་པ་དང་ད་ཨིན་ཇིའི་ཐོག་ལ་ཞུ་ན་spirituality གསུང་གི་རེད་བ། དེང་སང་གི་ད་ཅིག་དུས་ཚོད་དང་འབྲེལ་བྱས་ཨ་ནི་གལ་སྲིད་འགྲེལ་བཤད་ཞིག་སྐྱོན་པ་ཡིན་ན། ཆོས་ལབ་ཡ་དེ་ད་གོ་བ་སྟབས་བདེ་འདྲ་བོ་ཅིག་མར་འགྲེལ་བཤད་ཞུས་པ་ཡིན་ན་ད་སྤྱོད་པ་རེད་བ་ལ། ཆོས་ཟེར་དེ་སྤྱོད་པ། ཨ་ནི་སྤྱོད་ཟེར་དེ་སེམས་སོ་སོའི་སེམས་བསྒྱུར་བཅོས་བཏང་པ་ད་ཆོས་ཀྱི་སྤྱོད་པ་བཅོས་བསྒྱུར་བཏང་པ་ཟེར་དུས་ད་སོ་སོའི་ཉོན་མོངས་དུག་གསུམ་གྱིས་ཁེངས་པའི་སེམས་དེ་ཕར་བཅོས་བསྒྱུར་བཏང་ནས་ཨ་ནི་བསྒྱུར་བཅོས་བཏང་པའི་དོན་ལ་རེད། དེང་སང་དུས་ཚོད་དང་འབྲེལ་ནས་ད་ནང་ཆོས་ལ་དོ་སྣང་འདི་ཆེན་པོ་བྱེད་དགོས་པ་རེད། ད་ནང་ཆོས་ལ་བརྟེན་ནས་ཨ་ནི་ད་ག་རེ་སེམས་ཞི་བདེ་དེ་བསྐྲུན་ཐུབ་ཡ་དེ་གཙོ་བོ་དེ་ཆོས་ཀྱི་ཐོག་ནས་བསྐྲུན་དགོས་པ་རེད། ཨ་ནི་ཕྱི་དངོས་པོ་དང་དེ་འདྲའི་ཐོག་ལ་ག་ཚད་ཀྱི་ཡར་རྒྱས་ཡོད་པ་ཡིན་ན་ལས་ནང་སེམས་ཀྱི་ཞི་བདེ་མེད་ན་ཨ་ནི་དེ་མེད་ཐབས་ཡིན་དུས་བདེ་སྐྱིད་བསྐྲུན་མ་ཐུབ་ཙང་ཨ་ནི་བདེ་སྐྱིད་བསྐྲུན་ཡ་གཙོ་བོ་དེ་ནི་ཨ་ནི་ནང་ཆོས་ལ་བརྟེན་ནས་སེམས་ཀྱི་ཞི་བདེ་བསྐྲུན་པ་རེད་མ་གཏོགས་པའི་ཕྱི་དངོས་པོའི་ཐོག་ནས་ཨ་ནི་སེམས་ཀྱི་ཞི་བདེ་བསྐྲུན་ཐུབ་ཀྱི་ཡོད་མ་རེད། འོ་དེ་བྱས་ནས་འདི་འདྲ་སེ་ཆོས་ཟེར་ཡ་དེ་གལ་ཆེན་པོ་འདི་འདྲ་བྱེད་དགོས་རེད་འདི་འདྲ་ཞུ་ཡ་ཡིན་ལ། དེ་ཙམ་གྱིས་མི་འགྲོ་ལ། ལགས་སེ། དགེ་བཤེས་མ་བརྩོན་འགྲུས་བཟང་མོ་ལྟ་བུ་ཆ་མཚོན་པ་ཡིན་ན་ད་ལྟ་ད་གཡུང་དྲུང་བོན་གྱི་འདི་ནང་ལོགས་ལ་བསླབ་པ་སློབ་གཉེར་གནང་བྱས་འདུག་ན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྤྱིར་བཏང་བོན་ལབ་ཡ་དེ་ཡང་གོ་བ་ག་འདྲ་ཅིག་ལ་ལེན་དགོས་ཀྱི་ཡོད་ན། སྤྱིར་བཏང་ད་དེང་སང་གི་དུས་ཚོད་དང་དེ་འདྲ་ཅིག་སྦྱར་བྱས། ལགས་སོ། ཨ་ནི་ད་བོན་ལབ་ཡ་དེ་ད་ག་ལབ་དགོས་རེད། ད་སྔན་མ་འདྲ་བོ་ཡིན་ན་ད་ཅིག་ཚང་མ་ལ་ཅིག་ཨ་ནི་ཆོས་ལུགས་འདྲ་བོ་དེ་ག་རེ་ཡིན་ད་ཚང་མ་ལ་བོན་བོན་ལབ་ཡ་ཟེར། ཨ་ནི་ད་དེང་སང་འདྲ་བོ་ཡིན་ན་གཡུང་དྲུང་གི་བོན་ཟེར་ཡང་བོན་པོ་ལབ་ཡ་འདྲ་བོ་དེ་འདྲ་འདུག་ཨ་ནི་གཡུང་དྲུང་གི་བོན་ལབ་ཡ་དེ་ཨ་ནི་བདག་ཅག་གི་སྟོན་པ་སངས་རྒྱས་ཨ་ནི་རྒྱལ་བ་གཤེན་རབ་མི་བོ་གིས་གསུངས་བསྡད་པའི་ཨ་ནི་བོན་འདི་ལ་གཡུང་དྲུང་གི་བོན་ཟེར་ཞུ་གི་རེད་ར། བོན་པོ་ཟེར་ན་ད་དེ་ལས་ད་དེ་སྟོན་པ་གཤེན་རབ་ཀྱི་རྗེས་འཇུག་དང་ཨ་ནི་གཡུང་དྲུང་བོན་གྱི་གྲུབ་མཐའ་ལ་ཞུགས་བསྡད་པའི་དེ་འདྲའི་གི་གང་ཟག་ཅིག་ལ་ཨ་ནི་བོན་པོ་ཟེར་བཞག་ཡོད་རེད་རོ། ཨ་ནི་ད་གཡུང་དྲུང་གི་བོན་དེ་ཡང་ཨ་ནི་ངོ་བོ་ག་འདྲ་ཞིག་རེད་ལབ་པ་ཡིན་ན། ཨ་ནི་དཔྱད་ཅིང་ཉམས་སུ་བླང་བ་ལ་བརྟེན་ནས་ལུས་ཅན་གྱི་སྡུག་བསྔལ་ལ་སྐྱོབ་པར་བྱེད་པའི་ཐབས་སུ་གྱུར་པའི་རྣམ་དཀར་གྱི་ཡོན་ཏན་ཟེར་བ་འདི་འདྲ་ཞིག་རེད། ཨ་ནི་ལུས་ཅན་སུ་དང་སུ་ཡིན་ན་ཨ་ནི་གཡུང་དྲུང་གི་བོན་ལ་དད་པ་བྱས་མོས་གུས་བྱས་ཉམས་ལེན་བྱས་པ་ཡིན་ན་ཨ་ནི་དེ་ཡིས་ཨ་ནི་འཁོར་བའི་སྡུག་བསྔལ་ལས་སྐྱོབ་པའི་ཨ་ནི་ཡོན་ཏན་ཐབས་ཤིག་ལ་ཨ་ནི་གཡུང་དྲུང་གི་བོན་ཟེར་ཡང་དེ་འདྲ་རེད། སྤྱིར་བཏང་བོན་གཅིག་པོ་བེད་སྤྱོད་བྱས་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་ཤེས་བྱ་འཁོར་འདས་ཀྱི་བོན་ཡོད་ཚད་ཚང་མ་ལ་ཨ་ནི་བོན་ཟེར་འཇུག་གི་རེད། འདི་འདྲ་ཞིག་རེད། སྤྱིར་བཏང་བསླབ་པ་སློབ་གཉེར་གནང་བའི་སྐབས་ལ་ཡ་དགེ་བའི་བཤེས་གཉེན་དེ་དཔེ་རྩ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་དགེ་བའི་བཤེས་གཉེན་གྱི་ངོས་ནས་ད་དགེ་བཤེས་མ་རྣམ་པ་གཉིས་ལ་ཡ་སློབ་ཁྲིད་གནང་སྟངས་ཅིག་ཡོད་རེད་ལ། ཨ་ནི་སློབ་ཁྲིད་གནང་སྟངས་དང་ད་ག་ནང་བཞིན་གྱི་དགེ་བཤེས་མ་རྣམ་པ་གཉིས་ཀྱི་ངོས་ནས་གཞུང་ཆེན་ཁག་ལ་གསན་བསམ་སློབ་གཉེར་གནང་སྟངས་འོ་དེ་འདྲའི་ག་འདྲས་ཅིག་ཆགས་བསྡད་ཀྱི་ཡོད་ན། སྤྱིར་བཏང་ང་ཚོ་དགེ་བའི་བཤེས་གཉེན་རྣམ་པ་གཉིས་ཀྱིས་མར་སློབ་ཁྲིད་གནང་དུས་ཨ་ནི་སོ་སོའི་སློབ་ཁྲིད་ད་རྒན་ལགས་རྣམ་པའི་ངོས་ནས་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་གཞུང་ཆེན་ཁག་ལ་ཡ་ད་ག་རེ་སྒང་ལ་དཀའ་ངལ་ག་རེ་ཆགས་ཡོད་ན་ཨ་ནི་རྒྱུགས་སྤྲོད་གནས་སྐབས་ལ་ཨ་ནི་ག་འདྲས་ཅིག་ཁྲིད་ནས་དགའ་འདུག་བསམ་ཐབས་ལམ་མང་པོ་ཅིག་གི་ངོས་ནས་ཨ་ནི་ང་ཚོ་མར་སློབ་ཁྲིད་གནང་གི་ཡོད་རེད་ལ། སོ་སོ་རང་ཉིད་ངོས་ནས་ཆ་བཞག་ན་གཙོ་བོ་དགེ་བའི་བཤེས་གཉེན་གལ་ཆེན་པོ་ཞེ་པོ་རེད། དེ་ལ་ཡིན་ན་ལས་སོ་སོའི་ངོས་ནས་གལ་ཆེ་ཡ་དེ་སོ་སོའི་ངོས་ནས་འབད་བརྩོན་ལྷོད་མེད་ཞུ་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ཨ་ནི་འདྲ་ཡིན་དུས་ང་ཚོ་ད་ཞོགས་པའི་ཞོགས་སྔ་ལངས་དགོང་ཕྱི་ཉལ་བྱས་ནས་ཨ་ནི་ཉིན་མཚན་དུས་དྲུག་ཏུ་ད་སློབ་སྦྱོང་འདྲ་ཟེར་དེ་སོ་སོ་གི་རྒྱུགས་སྤྲོད་སྐབས་ལ་ཡིན་ན་ལས་ད་སོ་སོའི་གི་བྱ་བ་ཆེ་ཕྲ་ཆུང་གསུམ་ཚང་མ་བློས་བཏང་བྱས་ནས་སོ་སོའི་དེ་ལ་ཡང་ཉིན་མཚན་དུས་དྲུག་ཨ་ནི་འདི་ལ་ཡང་སློབ་གཉེར་བྱས་ནས་བསྡད་ཀྱི་ཡོད་རེད་ལ། ཨ་ནི་འདྲ་ཡིན་དུས་སོ་སོའི་གི་ད་རྒན་ལགས་རྣམ་པས་མར་དཔེ་ཁྲིད་ཟབ་རྒྱས་ག་ཚད་གནང་བ་ཡིན་ན་ལས་སོ་སོའི་ངོས་ནས་འབད་བརྩོན་ཅིག་མ་བྱས་ནས་སློབ་ཁྲིད་ཞུས་ཚར་ནས་ཚུར་ཡོང་ནས་ཨ་ནི་དཔེ་དེབ་ཕར་ཁ་བརྒྱབ་ནས་ཡང་འདྲ་ཟེར་རྣ་བ་གཡེང་བྱས་དེ་འདྲ་འདྲ་བོ་བྱས་པ་ལ་ཆ་མཚོན་པ་ཡིན་ན་ཨ་ནི་སོ་སོ་འབྲས་བུ་དེ་ཐོབ་ཡ་ཅིག་ཡོད་མ་རེད་ལ། ཨ་ནི་སློབ་ཁྲིད་འོ་ན་ན་ལས་ད་ང་རང་ཚོ་ང་རང་འདྲ་བོ་ཆགས་ཡིན་ན་ལམ་སང་བརྗེད་འགྲོ་ཡིན་འདྲ་ཡིན་དྲན་པ། ཨ་ནི་དྲན་པ་བརྟན་པོ་མེད་དུས་ལམ་སང་འདྲ་རྒན་ལགས་རྣམ་པས་མར་ག་ཚད་ཁྲིད་གནང་ཡོད་ན་ལས་ཡང་སོ་སོས་ཀྱི་ལམ་སང་དཔེ་ཀློག་རྒྱབ་པ་འདྲ་བྱེད་མ་ཐུབ་ན་ལམ་སང་བརྗེད་འགྲོ་གི་འདུག་འདྲ་བྱེད་དུས་གལ་ཆེ་ཤོས་དེ་སོ་སོའི་ངོས་ནས་འབད་བརྩོན་བྱེད་དགོས་པ་དེ་གལ་ཆེན་པོ་ཤག་ད་གང་ཡིན་ཟེར་ན་ཉིན་མཚན་ད་ཞོགས་པ་སྔ་ལངས་དགོང་ཕྱི་ཉལ་བྱས་ནས་འབད་བརྩོན་ཅིག་མ་བྱས་ན་གཞུང་ཆེན་དེ་གས་ཅིག་ལས་སླ་བོ་ཅིག་དང་སྟབས་བདེ་བོ་ཅིག་ཁྱོན་ནས་རྩ་བ་ཉིད་ནས་ཡོད་མ་རེད་ད། ཨ་ནི་འོ་དེ་འདྲ་ཡིན་དུས་སོ་སོས་དེ་ལ་ཡ་སྦྱང་བརྩོན། ཨ་ནི་དེའི་སྐབས་ལ་ཡ་ད་སོ་སོས་ཀྱི་དུ་བ་བྱ་བ་ག་རེ་ཡིན་ན་བློས་བཏང་བྱས་ནས་ཨ་ནི་ད་གའི་སྒང་ལ་སོ་སོ་ཉིན་དཔེ་ཆ་ད་ཉིན་མཚན་དུས་དྲུག་དཔེ་ཆ་ཁོ་རའི་སྒང་ལ་ང་རང་ཆ་བཞག་པ་ཡིན་ན་དཔེ་ཆ་དང་ཁ་མ་བྲལ་བ་འདྲ་དེ་ཉིད་སོ་སོ་ཤེས་རབ་དམན་པའི་ཆ་ནས་ཨ་ནི་རིག་པ་འདྲ་ཡག་པོ་ཡོད་མ་རེད། ཨ་ནི་ཉིན་མཚན་དུས་དྲུག་ད་ག་དུས་ཡིན་ན་དཔེ་ཆ་དང་ད་ཕྱག་དཔེ་དང་ཏོག་ཙམ་ཁ་མ་བྲལ་བ་ཏོག་ཙམ་སྦྱང་དགོས་མཁན་དེ་འདྲ་ཡིན། གཞན་ལམ་སང་བརྗེད་འགྲོ་གི་འདུག་ཨ་ནི་འོ་དེ་འདྲའི་ཅིག་འོག་ནས་འབད་བརྩོན་བྱས་མ་ཐུབ་ན་ཨ་ནི་རྒན་ལགས་རྣམ་པས་ག་ཚད་ཟབ་རྒྱས་ག་ཚད་ཁྲིད་གནང་ཡོད་ན་ལས་སོ་སོའི་ངོས་ནས་འབད་བརྩོན་ཡག་པོ་ཅིག་མ་ཞུས་པ་ཡིན་ན་ཨ་ནི་དེ་འདྲ་ཟེར་འབྲས་བུ་ཐོབ་ཡ་ཡོད་མ་རེད། དེ་ལས་སླ་བོ་ཅིག་ལ་ཐོབ་ཐུབ་ཡ་དེ་འདྲ་ཅིག་མ་རེད་འདྲ་ཞུ་ཡ་ཡིན་ལགས། འདི་ཟེར། དགེ་བཤེས་མ་བརྩོན་འགྲུས་བཟང་མོ་ལགས། ད་ང་ཚོ་ད་ལྟ་ཨ་ནི་དགེ་རྒན་གྱིས་མར་དཔེ་ཁྲིད་གནང་སྟངས་དེ་ཨ་ནི་བློ་རབ་འབྲིང་ཐ་གསུམ་ལ་ལྟོས་ནས་ཨ་ནི་ཅིག་ཧ་ལས་པའི་ངོས་ནས་བྱམས་སེམས་ཀྱི་ངང་ནས་ཅིག་མར་ལས་ཐབས་ཤེས་ག་འདྲས་འདུག་གི་ལྟ་ནས་འོ་འདི་འདྲས་ཅིག་གནང་གི་ཡོད་རེད་ལགས་རྒན་ལགས། ཨ་ནི་དེ་ནང་བཞིན་སོ་སོ་གི་དེ་ལ་ཡང་ཨ་ནི་ག་ལབ་དགོས་ད་རྒན་དཔེ་ཁྲིད་གནང་གི་ཁ་ཐུག་ལ་ཡ་ལ་ཡག་པོ་གསན་ཉན་བྱས། ཨ་ནི་འདི་ནས་དེ་ཕྱིས་སུ་ཡང་ཚུར་ལ་འབྱོར་བ་དང་ལམ་སང་ཨ་ནི་གང་ཐུབ་ཐུབ་ཀྱིས་ཅིག་དཔེ་ཀློག་བརྒྱབ་ནས་ད་གི་རྒན་ལགས་ཀྱིས་ག་རེ་གསུངས་སོང་གསན་ཏེ་ཨ་ནི་དཔེ་ཀློག་བརྒྱབ་ནས་ད་ཡིན་ན་ང་ཡང་ཤེས་རབ་ཅིག་རྣོན་པོ་ཡོད་པ་དེ་འདྲས་དེ་མ་རེད། འོ་དེ་འདྲས་ཅིག་ཨ་ནི་ད་མདོར་ན་དེ་འདྲས་ཅིག་ཡིན། ད་ངས་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་དགེ་བཤེས་མ་བཏང་གནང་ཡ་ལ་ནི་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་ཡོད་ན་འདི་ཅིག་ངོ་སྤྲོད་གནང་རོགས་གནང་དང་ཞུ་ཡ་ཡིན། དགེ་བཤེས་མ་བློ་བཟང་ཆོས་སྒྲོན་ལགས། ད་ཆ་རྐྱེན་འདྲ་བོ་ད་ང་ཚོ་ལོ་18་འདྲ་བོ་ཞིག་མཐོང་ར། ད་དེ་རེ་རེ་ནས་ཞུས་བཞག་པ་ཡིན་ན་ང་ཚོ་དགོན་པ་ལ་ཆ་བཞག་མཚོན་པ་ཡིན་ན། དགེ་བཤེས་མ་བཏང་སྔོན་ལ་ཡ་དང་པོ་སྔོན་འགྲོ་བསྡུས་གྲྭ་བློ་རིག་རྟགས་རིག་བྱས་ལོ་4་བྱས། དེ་ནས་ཕར་ཕྱིན་ལོ་7། དེ་སྒང་ལ་ཡ་ཕར་ཕྱིན་དབུ་མ་ལོ་3། མཛོད་ལོ་3། འདུལ་བ་ལོ་1་བྱས་ནས་འོ་འདི་ཁྱོན་བསྡོམས་ལོ་18་འདྲ་བོ་ཆགས་ཀྱི་འདུག་ལ། འོ་འདི་འདྲ་བ་ཅིག་གིས་ཨ་ནི་སོ་སོ་དེ་འོ་དེའི་སྐབས་སུ་ཡིག་ཚད་བཏང་ནས་ཨ་ནི་ཡིག་ཚད་རྩེ་ཕུད་འདྲ་བོ་བྱས། ད་དེང་སང་ཡིན་ན་འོ་དེ་བཏང་ཚར་ནས་ཨ་ནི་ང་ཚོ་ཆ་རྐྱེན་དེ་གས་མ་ཚང་བ་ལ་ཡ་ཨ་ནི་དགེ་བཤེས་རྒྱུགས་སྤྲོད་ནང་ལ་ཡ་འདྲ་འཛུལ་ཞུགས་གནང་ཡ་ཞུ་ཆོག་མི་འདུག་ར་ལ། ཨ་ནི་དེ་འདྲ་ཡིན་དུས་ང་ཚོ་འདྲ་བོ་ང་ཚོ་དགོན་པ་ལ་ཆ་བཞག་ན་ད་ལོ་18་ཀྱི་སོ་སོ་དགོན་པ་ལ་ཡ་ཡིག་རྒྱུགས་ཐོན་ནས་ཨ་ནི་གཞུང་ཆེན་ཁག་གི་དེ་མཐར་ཕྱིན་པ་འདྲ་བོ་ཅིག་སྦྱངས་ཚར་བའི་ད་ལོ་18་འགྲོ་དུས་ཨ་ནི་ཕར་ཕྱིན་ད་མཐར་ཕྱིན་པ་རེད། དབུ་མ་མཛོད་འོ་འདི་འདྲའི་འདྲ་བོ་ཅིག་རེད། ཨ་ནི་འོ་དེ་སྔོན་དུ་ཟིན་པའི་ཐོག་ནས་ཨ་ནི་ཆ་རྐྱེན་དེ་ཚང་ན་ཨ་ནི་དགེ་བཤེས་མའི་རྒྱུགས་སྤྲོད་ལ་ཡང་འཛུལ་ཞུགས་བྱེད་ཆོག་པའི་འདྲ་གི་དེ་ཡོད་རེད། ཨ་ནི་འོ་འདྲ་ཞུ་ཡ་ཡིན་ལ། ཡང་ཅིག་བརྒྱ་ཆ་གི་ཁྱད་པར་འདྲ་བོ་དེ་འདྲ་ཡོད་ལ། བརྒྱ་ཆ་གི་སྤྱི་བཏང་བརྒྱ་ཆ་70་ཡན་ལ་ཡང་ལོངས་དགོས་ཀྱི་འདུག་ཨ་ལ། ད་ཕལ་ཆེར་བརྒྱ་ཆ་70་ཡན་ལ་དེ་ཚང་མ་ཕལ་ཆེ་བ་འདྲ་བོ་ཞིག་ལོངས་འགྲོ་གི་ཡོད་ཀྱི་རེད། ཨ་ནི་ཁ་ཤས་ཡང་བརྒྱ་ཆ་70་ཡ་མཐོ་བོ་འདྲ་ལེན་ད་རབ་འབྲིང་ཐ་གསུམ་ཡོད་རེད་བ་ལ། ཡིན་ན་ལ་ང་ཚོ་གི་ཚད་གཞི་འདྲ་བོ་དེ་བརྒྱ་ཆ་70་ཡན་ལ་ལོངས་དགོས་ཞིག་འདུག་ལ། ལགས་སེ། དགེ་བཤེས་མ་བརྩོན་འགྲུས་བཟང་མོ་ལགས། གཡུང་དྲུང་བོན་གྱི་དགེ་བཤེས་མ་བཏང་གནང་ཡ་ལ་འདི་ནང་ལོགས་ལ་ཆ་རྐྱེན་ག་རེ་ཚང་དགོས་ཡོད་ན། ལགས་སོ། ཨ་ནི་ད་ང་ཚོ་ཡི་དགེ་བཤེས་མ་བཏང་གནང་ཡ་དེ་ལ་ཨ་ནི་ཆ་རྐྱེན་ག་རེ་ཚང་ལབ་ན། ད་ང་ཚོ་མདོ་སྔགས་སེམས་གསུམ་དེ་ཨ་ནི་ཡིག་ཆ་ཁག་ཆ་ཚང་ཨ་ནི་དཔེ་ཁྲིད་ཞུས། ཨ་ནི་དེ་ག་ནང་བཞིན་འཆད་ར་ཚོགས་འཆད་ར་མ་ཆད་འགྲོ་བ་དང་ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་དཔེ་ཁྲིད་དེ་ཞུས་པ་མ་ཚད་ཨ་ནི་ཡིག་རྒྱུགས་ཀྱང་ད་བརྒྱ་ཆ་ལེན་དགོས་པ་དང་། ཨ་ནི་དེ་བཞིན་དུ་ཨ་ནི་དེ་དགེ་བཤེས་མ་ཞིག་ཡིན་དགོས་རེད་ངེས་པར་དུ། ཨ་ ཨ་ནི་དགེ་བཤེས་མ་དགེ་སློང་མ་ཞིག་ཡིན་དགོས་རེད། འོ་འདི་འདྲ་ཞིག་ཆ་རྐྱེན་འདི་འདྲ་ཞིག་དམིགས་བསལ་ཤེས་མ་སོང་ལ། བརྒྱ་ཆ་གི་གནས་སྟངས་འདྲ་བོ་ག་འདྲའི་འདྲ་བོ་ཆགས་བསྡད་ཡོད་ན། བརྒྱ་ཆ་གི་གནས་སྟངས་འདྲ་བོ་བཤད་ན་ད་མདོ་སྔགས་སེམས་གསུམ་ལས་གཞུང་ཆེན་ལ་ལོ་ནས་ལོ་ལ་ནི་ད་ཡིག་རྩིས་དང་འདི་འདྲ་བྱེད་དུས་ནི་ཡིག་རྩིས་དེ་བརྒྱ་ཆ་ད་ལོ་འཁོར་གཅིག་ལ་ནི་དེ་བརྡ་སྤྲོད་སྔ་མ་དང་ཕྱི་མ་ཟེར་ཡིག་རྒྱུགས་གཉིས་རེ་གཉིས་རེ་བཏང་གི་ཡོད་རེད་ར། ངག་རྒྱུགས་གཅིག་དང་འབྲི་རྒྱུགས་གཅིག་ཨ་ནི་དེ་ཚོ་བརྒྱ་ཆ་50་50་ལེན་དགོས་རེད་ར། ཨ་ནི་བརྒྱ་ཆ་50་50་ལེན་པ་མ་ཚད་ད་དུང་ལོ་འཁོར་གཅིག་གི་ནང་ལ་ཨ་ནི་ཚོགས་དང་འཆད་ར་དེ་འདི་ག་སོགས་ལ་དཔེ་ཁྲིད་སོགས་ལ་ཡང་ཨ་ནི་བརྒྱ་ཆ་ལེན་དགོས་རེད། དཔེར་ན་བརྒྱ་ཆ་ཚོགས་དང་འཆད་ར་དཔེ་ཁྲིད་དེ་ཚོ་ཨ་ནི་བརྒྱ་ཆ་60་ནང་ལོགས་ལ་ལོན་དགོས་རེད། བརྒྱ་ཆ་60། ཨ་ནི་ད་བདུན་ཕྲག་རེ་རེ་ནང་ལ་ཨ་ནི་རྩོད་རྒྱུགས་ཚར་རེ་རེ་སླེབས་རེད། ཐེངས་རེ་རེ། ཨ་ནི་རྩོད་རྒྱུགས་དེ་ཡང་ཨ་ནི་ད་ལོ་འཁོར་གཅིག་གི་ནང་ལ་དམ་བཅའ་ཐེངས་དྲུག་བྱས་པ་ཡིན་ན་ཨ་ནི་འཛིན་གྲྭ་ཡར་གོ་གནས་འཕར་ཡ་མེད་པ་དང་འོ་དེ་འདྲས་ཡོད་རེད་ལ། སྤྱིར་བཏང་ད་མི་གཅིག་གི་མི་ཚེ་ནང་ལོགས་ཀྱི་སློབ་སྦྱོང་གི་ད་བརྒྱུད་རིམ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ནང་ལོགས་ལ་ཡང་ཅིག་གདོང་ལེན་བྱེད་དགོས་ཡ་དང་དཀའ་སྡུག་མང་པོ་ཞིག་འཕྲད་དགོས་ཡ་དེ་འདྲའི་གི་གནས་སྟངས་ཅིག་རང་བཞིན་གྱིས་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ངས་ད་ལྟ་དགེ་བཤེས་མ་བློ་བཟང་ཆོས་སྒྲོན་ལགས་ལ་འདི་ཞིག་བཀའ་འདྲི་ཞུ་གི་ཡིན། ད་མི་ཚེ་གི་སློབ་གཉེར་གྱི་བརྒྱུད་རིམ་གྱི་ཁྲོད་ནས་ཅིག་དང་འདི་ཚོ་ལ་ཡ་གདོང་ལེན་གནང་སྟངས་འདྲ་ག་རེ་ག་རེ་གནང་ཡོད་ན། ལགས་སོ། ཨ་ནི་ད་གདོང་ལེན་ཞུས་ན་ད་ང་རང་ལ་ཡ་ཆ་མཚོན་པ་ཡིན་ན་ད་ཙག་ཏི་མ་དེ་ཚང་མ་འདི་ཞུ་མ་བྱེད་རོགས་ལ། ཨ་ནི་གལ་ཆེ་འདྲ་བོ་སོ་སོའི་ད་གལ་ཆེ་ཤོས་འདྲ་བོ་དེ་ད་འཕྲོད་བསྟེན་འདྲ་བོ་རེད་ཤག་ལ། འོ་འདི་འགོག་རྐྱེན་ཚང་མ་བཟོ་མཁན་སོ་སོའི་འཕྲོད་བསྟེན་མ་འདང་བ་བྱས། ཨ་ནི་འོ་འདི་གི་འཕྲོད་བསྟེན་ད་སོ་སོས་དོ་སྣང་མ་བྱས་ནས་དང་པོ་སློབ་སྦྱོང་རྩ་བའི་སློབ་སྦྱོང་བྱེད་དུས་ནས་འཕྲོད་བསྟེན་ཡག་པོ་བྱེད་ཡ་མ་རག་ཨ་ནི་སློབ་སྦྱོང་ད་མགོ་འཁོར་འཕྲོད་བསྟེན་ལ་འཐུས་ཤོར་ཤོར་འདི་བྱས་ནས་ཨ་ནི་སོ་སོ་ད་ལྟ་སློབ་སྦྱོང་ད་ཏོག་ཙམ་དགེ་བཤེས་ཀྱི་རྒྱུགས་སྤྲོད་ཀྱི་དེ་ད་གཞུང་ཆེན་བཀའ་པོད་ལྔའི་སྒང་ལ་ཏོག་ཙམ་འདྲ་སེ་སོ་སོ་དཔེ་ཀློག་རྒྱག་འོ་དེ་འདྲ་གི་རིག་པ་སྒྲིམ་བྱས་དེ་འདྲ་གི་ཉིན་མཚན་དུས་དྲུག་ཏུ་དཀའ་ལས་རྒྱབ་དགོས་དུས་ཨ་ནི་ད་འཕྲོད་བསྟེན་གྱི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་དེ་ལ་གདོང་ལེན་བྱེད་ས་གཙོ་དེ་ཨ་ནི་འཕྲོད་བསྟེན་འདྲ་བོ་ཆགས་ཀྱི་འདུག་ཞུ་ཡ་ཡིན་ལ། ལགས་སོ། ད་ལྟའི་ཆ་ལ་ཡ་ཅིག་འཕྲོད་བསྟེན་གྱི་གནས་སྟངས་ག་འདྲ་ཡིན་ན། ད་ལྟའི་ཆ་ལ་ཡག་པོ་ཞེ་དྲག་མེད་ལ། ད་ལོ་རྒྱུགས་སྤྲོད་བཏང་དུས་ལ་མང་པོ་ན་སོང་ད་ཡིན་ན་ལས་སོ་སོ་གི་སེམས་ཤུགས་མ་ཆག་ནས་ད་དངོས་གནས་སྐྱབས་མགོན་རིན་པོ་ཆེ་གི་བཀའ་སྒྲུབ་ཀྱི་ད་སོ་སོའི་སྐྱེ་བ་སྔ་མ་གི་ལས་ངན་པ་གི་ས་འདི་འབྲས་བུ་དེ་ཚོ་སྨིན་ཡོང་གི་རེད་བསམ་བྱས་སོ་སོའི་བསམ་བློ་དེ་བཏང་ནས་ཨ་ནི་འོ་འདྲ་སེ་ད་ཏོག་ཙམ་ཐར་ར་ཞིག་སོན་པ་རེད་མ་གཏོགས་ད་ལྟའི་ཆ་ནས་ལ་ཞེ་དྲག་ཞེ་དྲག་འདི་གི་འཕྲོད་བསྟེན་ཆ་ནས་ད་མ་འདང་ཙང་ལུས་པོའི་གནས་སྟངས་དེ་འདྲ་སེ་ཡག་པོ་ཞེ་དྲག་མེད་ཞུ་ཡ་ཡིན། ལགས་སོ། ནི་དགེ་བཤེས་མ་ལགས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་དེ་དགེ་བཤེས་མ་བརྩོན་འགྲུས་བཟང་མོ་ལགས། ལགས་སོ། ཨ་ནི་ད་ག་ལ་ད་མི་ཚེ་འདི་བརྒྱུད་རིམ་འདིའི་ནང་ལ་དཀའ་ལས་ཆེ་ཤོས་འདྲ་བོ་ད་ལྟ་ང་རང་ད་སློབ་སྦྱོང་ཞིག་བྱེད་པའི་ངོས་ནས་བསམ་བློ་བཏང་བ་ཡིན་ན་ཨ་ནི་ང་རང་བློ་འཛིན་བྱེད་ཡས་སུ་ཧ་ལས་པའི་དཀའ་ལས་ཆེན་པོ་འདུག་འདི་འདྲའི་དཀའ་ལས་ཆེན་པོ་འཕྲད་མྱོང་ཡོད་ར། ཨ་ནི་འདི་ཚོ་ལ་ཨ་ནི་ཅིག་ནམ་རྒྱུན་ནི་ཤེས་རིག་མེད་ཚར་དུས་ཨ་ནི་བློ་འཛིན་བྱེད་ཡས་དེ་ཨ་རེ་ཤོ་ལོ་ཀ་ཤོ་ལོ་ཀ་བྱས་ནས་དཀའ་ངལ་ཅིག་ཨིན་འདྲ་བྱས་ད་ཨ་ནི་མ་ཟིན་ནས་འགྲོ་འདུག་ཨ་ནི་དེ་དུས་ང་ལ་དཀའ་ལས་ཆེ་ཤོས་འགྲོ་འདུག་ཨ་ནི་བློ་འཛིན་བྱེད་ཡས་དེ་སོང་འདི་ཚོ་འཕྲད་འདུག་ཨ་ནི་དེ་ལ་གདོང་ལེན་ད་ག་འདྲ་བྱེད་དགོས་ལབ་ན་ཨ་ནི་ད་ག་རེ་ཟེར་ད་ཅིག་ག་ཚོད་ཉི་མ་རྟག་པར་ཅིག་བློ་འཛིན་བྱས་ནས་མ་འགྲོ་ཡང་ད་དུང་དེ་ལ་ཨུ་ཚུགས་བྱས་ནས་ཨིན་འགྲོ་མིན་འགྲོ་བྱས་ནས་ད་ང་འདི་མ་ཟིན་ནས་འགྲིག་གི་མེད་ཨ་བསམ་ནས་ཅིག་ཨུ་ཚུགས་བརྒྱབ་ནས་འགྲོ་ཡ། སྤྱིར་བཏང་གི་སོ་སོ་ཡང་ང་ཡང་དེ་ག་རང་རེད། ལུས་པོ་ཅིག་ནད་རིགས་མང་པོ་ཡོད་དེ་བའོ་འདི་འདྲ་ཅིག་རེད། འོ་འདི་རང་ཞུ་ཡ་ལ། ཟེར། ད་རྣམ་པ་གཉིས་ད་ལྟ་དགེ་བཤེས་མ་གི་མཚན་གནས་བཞེས་ཚར་བ་རེད། ད་མ་འོངས་པ་ལ་ཡ་ད་ངེད་ཀྱི་དེ་འདྲའི་འདྲ་བོ་ཅིག་ལས་དོན་དེ་འདྲའི་འདྲ་ཞིག་ངེད་ཀྱིས་གཉེར་གྱི་ཡིན་ཟེར་བྱས་འདུག་ཡང་ཐུགས་དགོངས་པ་འཁོར་བ་དེ་འདྲ་ཡོད་ན། དགེ་བཤེས་མ་བརྩོན་འགྲུས་བཟང་མོ་ལགས། ལགས་སོ། ཨ་ནི་ད་འདི་བྱས་ལ་དམིགས་བསལ་ང་དམིགས་ཡུལ་རྒྱ་ཆེན་པོ་དེ་འདྲ་མེད། ད་སྐྱབས་རྗེ་སྨན་རིའི་མཁན་སློབ་རྣམ་པའི་ཨ་ནི་བཀའ་དགོངས་འོག་ལ་ནི་བཀའ་སློབ་ལམ་སྟོན་གྱི་འོག་ལ་ནི་ཅིག་ད་སོ་སོ་ཡི་དགོན་པ་འདི་ལ་ནི་ཞབས་ཕྱི་ཕུལ་ཡས་འདྲ་བོ་དང་ག་རེ་ཡིན་ན་ཨ་ནི་དེ་ཞོར་དུ་ཨ་ནི་ད་གཞུང་ཆེན་ཁག་ལ་ཡང་ཅིག་ཉམས་ལེན་བྱེད་ཡས་འདྲ་བོ་ཨ་ནི་དེ་འདྲ་བྱས། ལགས་སོ། ཨ་ནི་དགེ་བཤེས་མ་བློ་བཟང་ཆོས་སྒྲོན་ལགས། ད་སོ་སོས་ད་ལྟ་འདི་བྱེད་ཡིན་ཟེར་མཐའ་གཅིག་ཏུ་འདི་ཐག་ཆོད་མགྱོགས་ཀྱི་ད་དམིགས་ཡུལ་ངེས་ཅན་ཟེར་གྱི་ཞུ་ཡ་མེད་ལ། ད་ཡིན་པ་ཡིན་ན་ལ་ད་ད་ལྟ་བར་དུ་དངོས་གནས་སྐྱབས་མགོན་རིན་ཆེན་མཁའ་འགྲོ་མཆོག་གིས་ད་དངོས་གནས་དེ་ནས་མ་ང་ཚོ་ལ་ཡ་ད་འཚོ་བའི་མཐུན་རྐྱེན་དང་དུས་ཚོད་ཚང་མ་བསྐྲུན། དགེ་བའི་བཤེས་གཉེན་རྣམ་པ་བྱས་ནས་དགོན་པའི་གི་འཛིན་སྐྱོང་ལ་ཆ་བཞག་པ་ཡིན་ན་ད་ང་ཚོ་རྒྱུགས་སྤྲོད་བཏང་དུས་སོ་སོ་ལ་ཡ་གོ་སྐབས་འདི་འདྲ་ཞིག་བསྐྲུན་གནང་བ་རེད། ཨ་ནི་འོ་དེ་འདྲ་ཡིན་དུས་ཙང་ད་སོ་སོའི་གི་ལུས་པོ་དང་ཤེས་བྱའི་གི་ངོས་ནས་ད་ག་རེ་ཕན་ཐོགས་སྒྲུབ་ཐུབ་པ་རེ་ཅིག་ཡོད་པ་ཡིན་པ་ཡིན་ན། སོ་སོའི་ངོས་ནས་ལྷག་བསམ་རྣམ་དག་ངོས་ནས་སྒྲུབ་བསམ་པའི་ཨ་ནི་དགོན་པ་ལ་དགོན་པའི་ནང་ལ་ཡིན་ན་རེད། ཨ་ནི་སྤྱི་ཚོགས་སྒང་ལ་ཡིན་ན་རེད། གང་ཡིན་ན་སོ་སོའི་གི་ནུས་པ་གང་ཡོད་དེ་ད་དེ་ཅིག་ཐུགས་འགན་གསོས་ཀྱི་ཡིན་ན། ཨ་ནི་སོ་སོ་གི་དེ་བྱས་བསམ་པའི་གི་འདྲ་ཞིག་སེམས་ཤུགས་དང་འདི་ལྷག་བསམ་འདྲ་བོ་ད་ཡོད་ཞུ་ཡ་ཡིན། ཨ་ནི་ཡིན་ན་ལ་མཐའ་གཅིག་ཏུ་འདི་ཡིན་ངས་དེ་བྱེད་ཐུབ་ཀྱི་རེད། དེ་བྱེད་སྲིད་ཡོད་འདི་ལབ་ཡ་གི་འདི་ཞུ་ཡ་གི་དེ་དམིགས་ཡུལ་ངེས་ཅན་ཟེར་མཁན་མེད་ཞུ་ཡ་ཡིན། ཨ་ནི་གང་ཡིན་ཟེར་ན་ཡང་སོ་སོ་གི་གནས་སྟངས་ལ་དཔག་པའི་འགྲོ་ཡ་རེད་མ་གཏོགས་པའི་སོ་སོ་མ་འོངས་པ་ལ་ཡང་སོ་སོ་དེ་འདྲ་གི་འདི་བྱེད་ཡ་ད་དེ་འདྲ་གི་སོ་སོ་དམིགས་ཡུལ་ཡོད་མིན་ན་ག་རེ་ན་འགྲུབ་སྲིད་ཀྱི་རེད་འགྲུབ་སྲིད་ཀྱི་མ་རེད། ཨ་ནི་དམིགས་ཡུལ་ངེས་ཅན་བཟུང་ཡ་ཚེ་ད་ལྟ་འདི་ཡོད་ཟེར་མཁན་ཞུ་ཡ་མེད་རེད་ཞུ་ཡ་ཡིན། ད་ལྟ་ཁུངས་སོ་སོ་ནས་ད་བཙུན་དགོན་དུ་ཕེབས་ཡོད་རེད། ཨ་ནི་ཡང་ཅིག་བསླབ་པ་སློབ་གཉེར་གནང་བའི་གི་བརྒྱུད་རིམ་གྱི་ཁྲོད་ནས་ཡང་བཙུན་དགོན་གཞན་ལ་ཡང་ཕེབས་ཡས་ཀྱི་གོ་སྐབས་འདི་འདྲ་ཡང་བྱུང་ཡོད་ཀྱི་རེད། ཨ་ནི་ཅིག་ད་བཙུན་དགོན་ནང་ལོགས་ལ་ཨ་ནི་མ་འོངས་པ་ལ་དེ་འདྲ་ཅིག་ཡར་རྒྱས་གཏང་དགོས་ཡས་ཀྱི་སྡེ་ཚན་ལབ་ན་རེད། ད་གང་ལྟར་ཡར་རྒྱས་གཏང་དགོས་ཡས་ཀྱི་གནད་དོན་ག་རེ་ག་རེ་གཟིགས་འདུག་དགེ་བཤེས་མ་བློ་བཟང་ཆོས་སྒྲོན་ལགས། ལགས། ད་སྤྱིར་བཏང་ཡར་རྒྱས་ལ་ཡ་མཐའ་ཡོད་མ་རེད་ལ། ད་ཡིན་པ་ཡིན་ན་ལས་ད་ང་ཚོ་གི་སོ་སོ་གི་ནང་ཆོས་སྦྱངས་ནས་དེ་སོ་སོ་གི་ད་ག་ཚད་འཛམ་གླིང་ཡུལ་གྲུ་ཁག་ལ་ཡ་ད་ཅིག་ཕན་ཐོགས་འདྲ་བོ་སྒྲུབ་ཡ་ད་སྐུ་མདུན་གྱི་དགོངས་པ་གཞིར་བཟུང་བྱས་བྱས་གཞན་ལ་ཡ་ཨ་ནི་ད་ད་ནང་ཆོས་དེ་སངས་རྒྱས་བསྟན་པ་དེ་ཨ་ནི་རྒྱལ་སྤྱིའི་སྒང་ལ་ད་ག་རེ་ལབ་དགོས་རེད་ད། འཛམ་གླིང་ཡུལ་གྲུ་ཁག་ལ་ཡ་དར་ཡག་གི་དར་ཁྱབ་ཀྱི་དེ་བྱེད་ཡ་ལ་ཡ་ད་ང་ཚོ་གི་གང་ཡིན་ཟེར་ན་སྐད་རིགས་དེ་འདང་གི་ཡོད་མ་རེད། ང་རང་ཚོའི་བོད་ནས་ཡོང་རྒྱུ་འདྲ་བོ་ཆ་བཞག་ཡོད་ན་ཨ་ནི་ཁ་ཤས་བྱ་བ་དཔེ་ཡག་པོ་ཡོད་ན་ལ་ཡང་སྐད་རིགས་ཀྱི་དེ་ད་དེང་དུས་ཀྱི་སྐད་དེ་ཏོག་ཙམ་ཅིག་ང་ཚོ་གི་དེ་འདྲ་མེད་པའི་རྐྱེན་གྱིས་ཨ་ནི་འོ་ཐུགས་སེ་ག་རེ་ལབ་དགོས་རེད་ད། ད་ཁ་ཐུག་སོ་སོ་གི་སྤྱིར་བཏང་དེ་བྱས་ཏེ་སོ་སོའི་ཐད་ཀར་ཨ་ནི་སོ་སོའི་ནང་ཆོས་དེ་ད་འགྲེལ་བཤད་རྒྱག་ད་འདྲ་ཡོང་གི་མ་རེད་བ་ལ། འོ་དེ་འདྲ་ཡིན་དུས་འོ་དེ་སྐད་རིགས་དེ་གལ་ཆེན་པོ་འདྲ་བོ་ཞིག་མཐོང་སོང་། ཨ་ནི་སྤྱིར་བཏང་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་རེད། ད་ང་ཡིན་ཟེར་ན་སློབ་སྦྱོང་ད་ག་སེ་ཕྲན་ཚེགས་བྱས་བྱས་བྱས་ནས་མར་གཞུང་ཆེན་བཀའ་པོད་ལྔ་དེ་སྦྱངས་ནས་འདྲ་སེ་ཡ་དགེ་བཤེས་བཏང་དེ་འདྲ་བྱེད་ཡ་ལ་ཡ་སོ་སོའི་གི་དཀའ་ལས་མང་པོ་ཞིག་རྒྱག་དགོས་དུས་ཨ་ནི་ད་གལ་ཆེ་ཤོས་འདྲ་བོ་དེ་ད་སློབ་སྦྱོང་ཐོག་ལ་ཡར་རྒྱས་བཏང་ནས་ད་དེང་དུས་ཀྱི་འཕྲུལ་ཆས་དེ་ཚོ་ཞེ་དྲག་གི་མགོ་མ་འཁོར་ཡ་ད་འདྲ་གི་དེ་འདྲ་བྱུང་ན་ཡག་པོ་ཡོང་ས་རེད་བསམ་བསམ་རེ་ཞིག་འདུག་ལ། འོ་འདྲ་ཞུ་ཡ་ཡིན་ལ། ལགས་སེ། དགེ་བཤེས་མ་བརྩོན་འགྲུས་བཟང་མོ་ལགས། ལགས་སོ། ཨ་ནི་ད་ང་རང་ཚོ་བཙུན་དགོན་འདིའི་ནང་ལ་ནི་འདི་ནས་ཕྱི་ལོགས་ལ་ཅིག་བཙུན་དགོན་གཞན་པ་ལ་ཕྱོགས་བསྐྱོད་བྱེད་དུ་འགྲོ་འདུག་དེ་དུས་སྐབས་ལ་ནི་ད་སོ་སོ་བཙུན་དགོན་ནང་ལ་ཡར་རྒྱས་ག་རེ་ག་རེ་གཏང་གི་འདུག་རེད་ཅེས་འདི་འདྲའི་བསམ་བློ་བཏང་བ་ཡིན་ན། ཨ་ནི་ད་ལྟ་དམིགས་བསལ་གྱི་ཅིག་དཀའ་ངལ་འདྲ་བོ་མི་འདུག་བསམ་གྱི་འདུག་གང་ཡིན་ཟེར་ན་འདི་ལ་ཅིག་ཆ་རྐྱེན་ག་རེ་ཡིན་ན་ཚང་མ་འཛོམས་བསྡད་པ་ཞིག་རེད་འདུག་བསམ་བསམ་འདྲ་ཞིག་སླེབས་འདུག་ཡིན་ནའི་ག་རེ་ད་གཙོ་བོ་དེ་ག་རེ་ཡར་རྒྱས་གཏང་དགོས་འདུག་ལབ་ན་ཨ་ནི་རང་བཞིན་སུ་ཡིན་ན་སློབ་སྦྱོང་དེ་ད་དངོས་གནས་ལྷོད་པ་མེད་པ་ཞིག་བྱེད་དགོས་འདུག་རང་ཡང་བྱེད་དགོས་འདུག་ལ་གཞན་ལ་ཡང་སྐུལ་བ་བྱེད་དགོས་འདུག་ཨ་བསམ་པའི་བློ་ཞིག་དེ་འདྲའི་ཡང་ཡང་སྐྱེ་གི་འདུག་འོ་དེ་འདྲའི་ཞིག་ཡིན་ནི་ལ། ལགས་སེ། ད་ངས་ད་ལྟ་དྲི་བ་མཐའ་མ་འདི་དང་འབྲེལ་བྱས་ངས་འདི་ཅིག་བཀའ་འདྲི་ཞུ་སྙིང་བྲོ་སོང་། ད་དགེ་བཤེས་མ་རྣམ་པ་གཉིས་བུད་མེད་ཅིག་ཆགས་བསྡད་ཡོད་རེད། ཨ་ནི་བུད་མེད་ཅིག་ཡིན་པའི་ཆ་ནས་ཨ་ནི་སོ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 ་ལ་ཡང་ཅིག་ངོས་འཛིན་གནང་སྟངས་ཅིག་ཡོད་རེད་བ། ག་འདྲ་ཆགས་བསྡད་ཀྱི་ཡོད་ན། ཨ་ནི་ད་ག་ནང་བཞིན་གྱི་སྤྱི་ཚོགས་ནང་ལོགས་ལ་བཟང་ཕྱོགས་ཀྱི་འགྱུར་བ་ཐད་ལ་ཡང་བུད་མེད་ལ་གོ་སྐབས་དང་ཅིག་ལས་འགན་ཆེ་ཤོས་འདྲ་བོ་ག་རེ་གཟིགས་ཀྱི་འདུག་བུད་མེད་ཅིག་ཡིན་པའི་ཆ་ནས་ད་སོ་སོ་བུད་མེད་ཅིག་ཡིན་ཨ་བསམ་མ་ཞོམ་ག་འདྲ་གི་གང་ཡིན་ཟེར་ན་ང་ཚོ་བོད་ལ་སོ་སོ་གི་ནང་ལ་བསྡད་དུས་ན་ལ་བུ་དང་བུ་མོ་ཟེར་ཕ་མའི་ངོས་ནས་ལ་འདྲ་ཟེར་མཁན་ཅིག་ཟེར་གལ་ཡོད་མ་རེད་ལ། སོ་སོའི་ངོས་ནས་ལ་འདྲ་དུ་བ་ལས་ན་ལ་བུད་མེད་ཅིག་ཡིན་བསམ་མ་བློ་ཞུམ་ཡ་ད་འདྲ་ཟེར་གི་ད་ང་བུད་མེད་ཅིག་ཡིན་ད་ཡིན་ན་གལ་ད་གལ་བྱུང་གི་མ་རེད་བསམ་བསམ་ཅིག་ཡོད་རེད་ལ། འདྲ་གི་གལ་ཚོར་བ་ཟེར་གལ་སླེབས་མ་སོང་ལ། ད་ཡིན་ན་ལས། གལ་ཆེ་ཤོས་དེ་སོ་སོའི་ངོས་ནས་ག་རེ་བསམ་གྱི་འདུག་ཟེར་ན། བུད་མེད་ཟེར་ཡ་དེ་ད་ཚང་མ་གཅིག་པ་དེ་མ་རེད་ལ། ང་རང་ལ་ཆ་མཚོན་པ་ཡིན་ན་གང་ཡིན་ཟེར་ན་བརྗེད་པ་དེ་དཔེ་དེ་མགྱོགས་པོ་ཞེ་པོ་ཅིག་འདུག་བ། སློབ་སྦྱོང་ཡིན་ན་ལ་ག་རེ་ཡིན་ན་ལམ་སང་ལམ་སང་བརྗེད་ཕྱིན་ནས་འོ་འདི་ཏོག་ཙམ་ཅིག་བུད་མེད་ཀྱི་སྐྱོན་ཆ་འདྲ་བོ་ཅིག་མེད་འགྲོ་བསམ་བསམ་རེད། སྤྱིར་བཏང་བུད་མེད་སྤྱི་ཡོངས་ནས་དེ་འདྲ་མ་རེད་ད་ལ། ཡང་ཚང་མ་འདྲ་མ་རེད་བ། ཡིན་ན་ལ་ང་རང་ལ་ཆ་མཚོན་ན་ངས་ངོས་འཛིན་བྱེད་སྟངས་རེད། ཏོག་ཙམ་ང་ད་དྲན་པ་མྱུར་ག་ལོར་ད་ལྟ་ཏོག་ཙམ་མགྱོགས་པོ་ཤེས་པར་ཆ་བཞག་ན་ལམ་སང་ལམ་སང་བརྗེད་ཕྱིན། ལམ་སང་འདི་བརྗེད་འགྲོ་གི་འདུག་ལ། ནི་འོ་དེ་ཏོག་ཙམ་ཅིག་ད་བུད་མེད་ཀྱི་རང་བཞིན་འདྲ་བོ་ཅིག་དེ་འདྲའི་ཆགས་མེད་འགྲོ་བསམ་ས་རེད། ད་སོ་སོའི་ངོས་འཛིན་བྱེད་སྟངས་རེད་མི་ཤོད། བྱེད་སྟངས་ཁྱད་པར་ཡོད་མ་རེད་འདྲ་ཞུ་ཡ་ཡིན་ལ། ཨ་ནི་དེ་དང་གཅིག་བྱས་ད་སྤྱི་ཚོགས་སྒང་ལ་ཡ། བཟང་ཕྱོགས་ཀྱི་འགྱུར་བ། བཟང་ཕྱོགས་ཀྱི་འགྱུར་བ་ལབ་ན་ད་བུད་མེད་ལབ་ཡ་དེ་ཏོག་ཙམ་བྱམས་སྙིང་རྗེ་ཏོག་ཙམ་ད་དྲག་ག་ཡོད་རེད་ལབ་ཡ་ལབ་ལ། སྤྱིར་བཏང་ནས་སེམས་པ་ཆུང་བའི་ཆ་ནས་གང་ཡིན་ཟེར་ན། གནས་ཚུལ་ཆེན་པོ་ཅིག་གི་ད་ག་ལབ་དགོས་རེད་ད། ཅིག་བཟོས་ཐོག་མེད་ལེ་རེད། ཅིག་སོ་སོས་ཀྱི་གལ་སྲིད་ཅིག་བྱས་པ་ཡིན་ན་ལ་སྤྱི་ཚོགས་ནང་ལ་ཡ་ཕན་ཐོགས་ཤིག་སྒྲུབ་ག་ཕྱིན་པ་ཡིན་ན་ལྷག་བསམ་དེ་ཏོག་ཙམ་དྲག་གི་མ་རེད་བསམ་གྱི་འདུག་ལྷག་བསམ་ག་རེ་བྱས་ན་བུད་མེད་དེ་ཏོག་ཙམ་སོ་སོའི་ངོས་ནས་བྱས་ན་ལྷག་བསམ་ཏོག་ཙམ་ཆག་འདྲ་བོ་ཞིག་མཐོང་གི་ཡོད། འོ་འདི་བྱས་ནས་སོ་སོ་ལྷག་བསམ་དེ་ཡོད་པ་ཡིན་ན་ཨ་ནི་སྤྱི་ཚོགས་སྒང་ལ་ཡ་གཞན་ཕན་ལ་ཡ་ཅིག་སློབ་སྦྱོང་ཅིག་བསླབ་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་ལྷག་བསམ་དེ་ཡོད་པ་ཡིན་ན་ཨ་ནི་ཕ་གིའི་ཏོག་ཙམ་ཅིག་ག་རེ་ཡིན་ན་དགེ་མཚན་ཆགས་ཡ་རེད་བསམ་གྱི་འདུག་ག་ན་པ་ལ་འོ་འདྲ་ཞུ་ཡ་ཡིན་ལ། ཨ་ནི་ཞེ་དྲག་ཞུ་ཤེས་ཡ་མི་འདུག་ལ་ད། ཨོ་ད་ཞུ་ཅིག་འདྲ་བྱེད་དུས་བསམ་སོ་སོ་ནུས་པ་གང་ཡོད་མ་ར། ཨ་ནི་འོ་འདི་བྱས་ནས་འདྲ་ཞེ་དྲག་ཞུ་ཐུབ་ཡ་མི་འདུག་ཞུ་ཡ་ཡིན། བོད་མི་ཚང་མ་གཅིག་པ་མ་རེད། ད་སོ་སོའི་ངོས་ནས་བཤད་འོ་ར་ལ། ལགས་སོ་ལགས་སོ། དགེ་བཤེས་མ་བརྩོན་འགྲུས་བཟང་མོ་ལགས། ལགས་སོ། ཨ་ནི་ད་ང་རང་ཅིག་གི་བུད་མེད་ཅིག་ཡིན་པའི་ངོས་ནས་ཨ་ནི་ཅིག་ག་ལབ་དགོས་ལ། ད་བུད་མེད་གཞན་དང་མ་འདྲ་བ་ཡང་ཅིག་ང་རང་ཚོ་ཕ་ཡུལ་ཕྱོགས་ལ་ཡིན་ན་བུད་མེད་འདི་ཚོ་ནང་བདག་པོ་རྒྱག་དེ་དཀའ་ངལ་ཆེན་པོ་འདྲ་ཚོར་གྱི་འདུག་དེ་བྱས་ཙང་ཨ་ནི་ད་ང་རང་འདྲ་བ་ཞིག་ན་ཨ་ནི་ཆོས་སྒོ་ལ་ཞུགས་ནས་ཨ་ནི་འདི་འདྲས་བྱས་གདན་ས་ལ་ཅིག་བསྡད་དེ་ཨ་ནི་ང་རང་གི་ཅིག་བུད་མེད་ཅིག་ཡིན་པའི་ནང་ན་ཡང་ང་རང་འདི་འདྲས་དངོས་གནས་གདན་ས་འདི་ལ་ཅིག་སྡོད་ཡའི་གོ་སྐབས་དང་བསླབ་པ་སློབ་གཉེར་ཅིག་གཞུང་ཆེན་ཁག་ལ་ཉམས་ལེན་བྱས་ཏེ་ཨ་ནི་ང་རང་དངོས་གནས་དགའ་བོ་ཅིག་བུད་མེད་གཞན་དང་མ་འདྲ་བ་ཞིག་རེད་འདུག་ཨ་བསམ་ཚོར་སྣང་འདྲ་བོ་ཞིག་སླེབས་འདུག་ཨ་ནི་ད་སྤྱི་ཚོགས་ནང་ལ་བཟང་ཕྱོགས་ལབ་ཡ་དེ་ག་འདྲ་ལབ་ན་ད་སྤྱིར་བཏང་བུ་མོ་ལབ་ཡ་དེ་སྙིང་ད་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། ཅིག་བྱམས་པ་སྙིང་རྗེ་ཆེ་བ་འདྲ་བོ་ཅིག་ཡོང་གི་འདུག་ཡིན་ན་ད་ང་རང་ཚོ་ང་འདྲ་བོ་བྱས་ན་ཨ་ནི་ང་རང་གི་ངོས་ནས་ལབ་པ་ཡིན་ན་ཨ་ནི་ཅིག་ད་མཐོ་དམན་བར་གསུམ་ལ་ཅིག་ཨ་ནི་བསམ་ཤེས་བྱེད་དགོས་ཡ་འདྲ་བོ་ཅིག་དེ་འདྲ་ཞིག་རེད་བསམ་གྱི་འདུག་ལགས་སེ། ཨ་ནི་ང་ཚོ་ངེད་ཀྱི་བཅར་འདྲི་ཞུ་རྒྱུ་དེ་ཙམ་ཡིན། ཨ་ནི་དགེ་བཤེས་མ་གཉིས་ང་ཚོའི་བཅར་འདྲིའི་ལས་རིམ་གྱི་ཐོག་ལ་ཡ་ཕེབས་བྱས། དགེ་བཤེས་མ་གི་བརྒྱུད་རིམ་རེད། ད་ནང་བཞིན་གྱི་མྱོང་བ་དང་འབྲེལ་བྱས་བཀའ་མོལ་གནང་བ་འདི་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ང་ཚོ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།